དེ་རིང་ཁ་སང་ཧྥ་རན་སི་གི་རྒྱལ་ས་པེ་རིས་ནང་འཛམ་གླིང་གནམ་གཤིས་སྐོར་གྱི་ཚོགས་ཆེན་འཚོགས་བཞིན་ཡོད་པས། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཚོགས་ཆེན་དེའི་ཐོག་ལ་སྐུ་ཚབ་ཕེབས་ཏེ་འབད་བརྩོན་ཁག་གནང་བཞིན་ཡོད་པ་སོགས་ཀྱི་སྐོར་ལ་ཡང་ང་ཚོས་ད་ལྟ་ཚོགས་ཞུགས་པ་ཁོར་ཡུག་སྡེ་ཚན་གྱི་འགན་འཛིན་ཛམ་ལྷ་བསྟན་པའི་རྒྱལ་མཚན་ལགས་ལ་ཡང་དྲི་བ་ཁག་ཅིག་ཞུ་གི་ཡིན། བསྟན་པའི་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས། པ་སངས་ལགས། བཀྲ་ཤིས་བདེ་ལེགས། ད་ཧྥ་རན་སི་གི་རྒྱལ་ས་པེ་རིས་ནང་ལ་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་དེ་འཚོགས་ནས་ད་ཉི་མ་ཁ་ཤས་ཤིག་འགྲོ་གི་འདུག་ཚོགས་ཆེན་དེའི་ཐོག་ལ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་གྱི་ཁོངས་ནས་རྣམ་པ་ཁ་ཤས་ཅིག་ཕེབས་ཡོད་རེད། ཕ་གིར་ཡང་ད་བོད་དེ་རྒྱལ་ཚོགས་ཀྱི་ཁོངས་གཏོགས་ཀྱི་རྒྱལ་ཁབ་ཀྱི་ཚོགས་ཆེན་ཁག་ནང་མཉམ་ཞུགས་ཞུ་ཡག་གི་ཐོབ་ཐང་མེད་པ་ཡིན་ནའི་རྣམ་པ་ཚོས་ད་རིང་ཕ་གིར་ཕེབས་རྗེས་ཚོགས་ཞུགས་གནང་པའི་སྐབས་སུ་གནས་བབ་ག་འདྲ་ཅིག་ངོས་ནས་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་འབད་བརྩོན་ག་རེ་ག་རེ་ཐོག་ལ་གཙོ་བོ་གནང་གི་ཡོད་ན། ལགས་རེད། པ་སངས་ལགས། ད་བདེན་པ་རེད། ང་ཚོ་དེ་རང་དབང་དང་རང་བཙན་གང་ཡང་མེད་ཡིན་ཙང་རྒྱལ་ཁབ་ཀྱི་ངོ་བོ་མེད་འདི་དེ་ལ་ཚོགས་ཆེན་ཚོགས་འདུ་བཅར་ནས་ཐད་ཀར་གཞུང་འབྲེལ་གྱི་གྲོས་ཆོད་བཞག་ས་ལ་ང་ཚོ་གྲོས་ཆོད་བཞག་ཡག་གི་ཐོབ་ཐང་དེ་ཡོད་མ་རེད། ཡིན་ན་ཡང་ང་ཚོ་འདི་ལོ་རྟག་པར་འདི་རིགས་མཉམ་འབྲེལ་རྒྱལ་ཚོགས་རང་གི་གོ་སྒྲིག་བྱེད་ཡུལ་གྱི་ཚོགས་ཆེན་གལ་ཆེན་པོ་འདིར་བཅར་བསྡད་ཡ་དེ། བཅར་སྟངས་སྣ་ཁ་གཉིས་ཐོག་ནས་བཅར་གི་ཡོད། གཅིག་དེ་གཞུང་འབྲེལ་རང་གི་ཚོགས་ཆེན་ར་བ་ནང་ལོགས་ལ་བཅར་ཡ་དང་། གཞན་གཅིག་དེ་གཞུང་འབྲེལ་མ་ཡིན་པའི་ཚོགས་ཆེན་ར་བ་གཉིས་པ་དེ་ནང་བཅར་ཡ་དུ་བྱེད་ཀྱི་ཡོད། ད་ད་ལྟ་ང་ཚོ་དེ་བཅར་ཡ་ལ་ད་ནང་ད་ཁོར་ཡུག་ཚན་པའི་མིང་གི་ཐོག་ནས་གཞུང་འབྲེལ་རང་གི་ཚོགས་ཆེན་ར་བ་ནང་ལོགས་ལ་ང་དེ་བཅར་བསྡད་ཡོད། ད་ག་ནང་བཞིན་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་ཆེན་ར་བ་ནང་ལོགས་ལ་ཨ་ནི་བུད་མེད་ཚོགས་པའི་གི་སྐུ་ཚབ་ནོར་འཛིན་སྒྲོལ་མ་ལགས་དང་། ཨ་ནི་ལྡི་ལི་ནས་JNU་གི་སློབ་མ་བློ་བཟང་དབྱངས་མཚོ་ལགས། ཨ་ནི་ད་ག་ནང་བཞིན་ITN་ནས་ཇོན་ཨེ་སམ་དང་མི་ཤེལ། ཨ་ནི་དེ་རིང་མང་པོ་ཞིག་ང་ཚོ་ཕ་གི་ལ་གཞུང་འབྲེལ་མ་ཡིན་པའི་གི་ཚོགས་ཆེན་ར་བ་ནས་བཅར་བསྡད་ཀྱི་རེད། ད་ང་ཚོ་ད་ལོ་དེ་COP21་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་དེ་ལ་བཅར་ཡག་གི་དམིགས་ཡུལ་གཙོ་བོ་དེ་གཙོ་བོ་གཉིས། འབད་ཚིག་གཙོ་བོ་གཉིས་ཡོད་རེད། གཉིས་དེ་ག་རེ་ཟེར་ན། ཐོག་མ་དེ་བོད་མཐོ་སྒང་དེ་འཛམ་གླིང་སྤྱི་ཡོངས་ལ་ཧ་ལས་པའི་གལ་ཆེན་པོ་ཡིན་པ་དེ་ངོས་འཛིན་བྱེད་དགོས་ཀྱི་འདུག་ངོས་ལེན་བྱེད་དགོས་ཀྱི་འདུག་ཟེར་དེ་དང་པོ་རེད། གཉིས་པ་དེ་བོད་མཐོ་སྒང་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཚོགས་ཆེན་འདི་དང་འདི་ལྟ་བུ་ག་བ་ཞིག་ཚོགས་ན་བོད་མཐོ་སྒང་དེ་ངེས་པར་དུ་འཆར་གཞི་གཙོ་བོ་ཞིག་གྲས་ལ་བཞག་དགོས་ཀྱི་འདུག་ཟེར་ཡ་དེ་འབད་ཚིག་གཙོ་བོ་གཉིས་དེ་ཡིན། ལགས་སོ། ཨ་ནི་ད་བོད་མཐོ་སྒང་གི་གནམ་གཤིས་འདི་འཛམ་གླིང་སྤྱི་ལ་ཡ་གལ་ཆེན་པོ་ཡིན་པའི་ད་རྒྱུ་མཚན་བགྲངས་གནང་བའི་སྐབས་སུ་ད་དོན་ཚན་མང་པོ་ཅིག་ཡོད་ཀྱི་རེད་བ། གཙོ་བོ་དོན་ཚན་ག་རེ་ག་རེ་ཐོག་ལ་བགྲངས་གནང་གི་ཡོད་རེད། རྒྱལ་ཚོགས་ཀྱི་གནམ་གཤིས་སྐོར་ལ་ཚོགས་ཞུགས་གནང་མཁན་ཚོས་ཀྱི་གནས་ཚུལ་ག་རེ་ཐོག་ལ་དོ་སྣང་ཤུགས་ཆེ་བ་ཅིག་གནང་གི་རེད་དགོངས་གནང་གི་ཡོད། ད་དེ་རེད། ད་ག་དུས་ཡིན་ན་ང་ཚོས་ད་ཚོགས་འདུ་འདི་ལྟ་བུ་བཅར་བའི་སྐབས་སུ་ལ། ཨ་ལས་སྔོན་ལ་ང་ཚོ་ང་རང་ཚོ་གལ་ཆེན་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་རེད། ང་ཚོ་གལ་ཆེན་པོ་མ་ཡིན་ན་ཁོང་ཚོ་གིས་ང་ཚོའི་སྐད་ཆ་བཤད་ཡ་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་ནི་ང་ཚོ་ཐོག་མ་བོད་མཐོ་སྒང་དེ་གལ་ཆེན་པོ་ཡིན་པ་བཤད་ཀྱི་ཡོད་རེད། གལ་ཆེན་པོ་ཡིན་པ་བཤད་ཡ་ལ་ཡང་བོད་མཐོ་སྒང་དེ་འཛམ་གླིང་ནང་གི་མཐོ་སྒང་མཐོ་ཤོས་དང་གཞི་རྒྱ་ཆེ་ཤོས་དེ་ཡིན་པ། ད་ག་ནང་བཞིན་གྱི་བོད་མཐོ་སྒང་དེ་བྱང་གི་སྣེ་མོ་དང་ལྷོ་གི་སྣེ་མོ་གཉིས་ཕར་ཕུད་པའི་གི་གངས་རི་མང་ཤོས་ཀྱི་སྣེ་མོ་གསུམ་པ་ལྟ་བུ་དེ་ཡིན་པ། ད་ག་ནང་བཞིན་གྱི་ཨེ་ཤེ་ཡ་ནང་གི་ཆུ་བོ་ཆེ་ཤོས་ཚང་མ་གི་ཡོང་ཁུངས་དེ་དང་མགོ་འདྲ་བོ་དེ་བོད་མཐོ་སྒང་ནས་ཡིན་པ། ཡང་ད་ག་ནང་བཞིན་གྱི་རྒྱ་གར་གྱི་ཆར་དུས་ཀྱི་ནམ་ཟླ་ཡིན་ན་ཡང་རེད། རྒྱ་ནག་གི་ཆར་དུས་ཀྱི་ནམ་ཟླ་ཡིན་ན་ཡང་རེད། ད་ག་ནང་བཞིན་གྱི་ཡུ་རོབ་ལ་སྐབས་དུ་སྐབས་ལ་ནི་གནམ་གཤིས་ཤུགས་རྐྱེན་ནི་ཚང་མ་བོད་མཐོ་སྒང་ལ་འགྱུར་བ་ཐེབས་པའི་དབང་གིས་ཤུགས་རྐྱེན་ཐེབས་ཀྱི་ཡོད་པ། དེ་ཚོ་ཚང་མ་ང་ཚོས་ཐོག་མར་གསལ་བཤད་བྱས་ནས། དེ་གསལ་བཤད་བྱས་པ་ཚོ་ཁོང་ཚོས་དངོས་གནས་གལ་ཆེན་པོ་རེད་འདུག་བསམ་པའི་བསམ་བློ་ཞིག་ཡོང་ཡ་དང་བསམ་བློ་ཞིག་ཡོང་ཐུབ་པ་བྱེད་ཡ་ལ་དེ་ང་ཚོས་ཀྱིས་ཤུགས་ཆེན་པོ་བྱས་ནས་བཤད་ཀྱི་ཡོད། ལགས་སོ། ཨ་ནི་བསྟན་པའི་རྒྱལ་མཚན་ལགས་ཡིན་ན་ཁ་སང་ད་གཏམ་བཤད་ཅིག་གནང་ཡ་བྱུང་འདུག་ང་གཏམ་བཤད་དེ་གི་བརྗོད་གཞི་གཙོ་བོ་འདི་ད་གདོད་མའི་མི་རིགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱེད་རྒྱུའི་འཆར་སྣང་ཟེར་ཡག་གི་འདིའི་སྐོར་ཡིན་ས་རེད། གདོད་མའི་མི་རིགས་ཀྱི་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་ཟེར་ཡག་གི་ཚོགས་འདུ་འདི་ནང་ཕེབས་མཁན་དེ་ཚོས་མང་ཆེ་ད་མི་རིགས་གདོད་མའི་མི་རིགས་ཀྱི་རྒྱལ་ཁབ་དང་ཚོགས་པ་ཁག་གི་འབྲེལ་བ་ཡོད་པ་དེ་འདྲ་ཅིག་ཡིན་གྱི་རེད་པ། དེའི་སྐོར་ལ་བསྟན་པའི་རྒྱལ་མཚན་ལགས་ཀྱིས་གཏམ་བཤད་གཙོ་བོ་དེ་ག་རེ་ག་རེ་གནང་ཐུབ་ཡོད་ན། རེད། ད་ཁ་སང་ང་ཚོགས་འདུ་བཅར་ཡ་དེ་ཧ་ལས་གོ་སྐབས་ཡག་པོ་ཞིག་རག་སོང་། ཧ་ལས་གོ་སྐབས་ཡག་པོ་རེད། གང་ཡིན་ཟེར་ན་དེ་དཔེ་མི་སྲིད་ཀྱི་ད་ལྟ་ཚོགས་འདུ་གོ་སྒྲིག་བྱེད་མཁན་ཁོ་རང་ཚོ་གི་ཚོགས་འདུ་གོ་སྒྲིག་བྱེད་ས་གི་ཚོགས་ཆེན་ར་བ་དེ་ཆེ་ཤོས་དེ་རེད། ད་དེ་གཞུང་འབྲེལ་མ་ཡིན་པའི་ཚོགས་ཆེན་ར་བ་ནང་ལོགས་རེད། གཞུང་འབྲེལ་གྱི་ཚོགས་ཆེན་ར་བ་ནང་ལོགས་ལ་ཡང་སྐད་ཆ་བཤད་ཆོག་མི་ཆོག་མང་པོ་བཤད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་ཆེན་ར་བ་ནང་ལོགས་ལ་རང་དབང་ཆེན་པོ་ཡོད་རེད། མི་སྒེར་ལ་ཚོགས་འདུ་ཚོགས་པའི་སྐབས་སུ་ལ་ཚོགས་འདུ་བཅར་མཁན་མང་ཆེ་བ་དེ་ད་ལྟ་རྒྱ་མིའི་མི་རིགས་ཀྱི་དང་སྒེར་འགོ་ཁྲིད་མཁན་གྱི་མི་སྣ་གལ་ཆེན་རྐྱང་རྐྱང་རེད་ཤག་ཨ་ནི་དེ་ལ་ང་རང་གིས་སྐད་ཆ་བཤད་ཡ་དེ། ད་གདོད་མའི་མི་རིགས་དང་གནམ་གཤིས་འགྱུར་ལྡོག་བར་དུ་འབྲེལ་བ་བཞག་དགོས་ཡ་ནི་ང་ཚོའི་བོད་མཐོ་སྒང་ལ་འབྲོག་པ་ཚོས་ཀྱི་ཨ་ནི་བོད་མཐོ་སྒང་གི་ཁོར་ཡུག་ལ་ད་ལྟ་བར་དུ་ཕན་ཐོགས་བྱུང་ཡོད་པ། ད་ལྟ་བར་སྲུང་སྐྱོབ་བྱས་ཡོད་པ། ཡིན་ན་ཡང་གནམ་གཤིས་འགྱུར་ལྡོག་དབང་གིས་རྩྭ་ཐང་འཕྲོ་བརླག་འགྲོ་གི་ཡོད་པ་དང་། ཡང་རྒྱ་ནག་གཞུང་གི་སྲིད་ཇུས་ངན་པའི་དབང་གིས་འབྲོག་པ་གནས་སྤོས་བཏང་གི་ཡོད་པ་དེ་ཚོ་གསལ་བཤད་བྱེད་ཡ་དང་། ཨ་ནི་ཡང་མཐའ་མ་དེ་ངས་ད་ཚོགས་ཆེན་སྐབས་སུ་ལ་ད་ལྟ་ཚོགས་ཆེན་བཅར་མཁན་དང་སྤྱིར་བཏང་ད་རྒྱ་ནག་དང་མཉམ་འབྲེལ་གྱི་ཚང་མར་ཞུ་བ་རེ་བ་ག་རེ་བརྒྱབ་ཟེར་ཞུ་བ་ཡིན་ན། འབྲོག་པ་ བོད་མཐོ་སྒང་ནང་ལ་གནས་པའི་འབྲོག་པ་དང་དེ་ལྟ་བུའི་གི་གདོད་མའི་མི་རིགས་ཚང་མ་ལ་སྔས་མ་ནས་སྲོལ་རྒྱུན་གྱི་ལོ་ངོ་དུ་མ་རིང་གི་ཉམས་མྱོང་གི་ཐོག་ནས་སྲོལ་རྒྱུན་གྱི་རིག་གནས་ཤུགས་ཆེ། རིག་གནས་ཚད་དང་ལྡན་པ་ཞིག་དང་ཤེས་ཡོན་ཚད་དང་ལྡན་པ་ཉམས་མྱོང་ཚད་དང་ལྡན་པ་ཡོད་པ་དེ་ལ་གུས་ཞབས་བྱེད་དགོས་རེད། དེ་རིན་ཐང་ཆེན་པོ་བརྩི་དགོས་རེད། གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་གི་སྲིད་ཇུས་ག་འདྲ་ཞིག་གཏན་འབེབས་བྱས་ན་དེ་ཚོ་གི་ཤེས་བྱ་དང་ཡོན་ཏན་དང་ཉམས་མྱོང་དེ་དེ་གི་སྲིད་ཇུས་ཀྱི་ཆ་ཤས་ཤིག་ལ་བཞག་དགོས། དེ་ཚོ་ཕར་ཟུར་ཕུད་ཡ་ཡོད་མ་རེད་ཟེར། དེ་ང་ཤུགས་ཆེན་པོ་ཞུ་ཡ་བྱུང་། ཐབས་ལམ་དེ་ལ། ལགས་སོ། ད་ད་རིང་རྒྱ་ནག་གི་སྲིད་ཇུས་དང་འབྲེལ་བ་ཡོད་པའི་གནད་དོན་དེ་ཚོ་གླེང་མོལ་གནང་པའི་སྐབས་སུ་རྒྱ་ནག་གི་ངོས་ནས་སྐུ་ཚབ་ཡོད་པ་དེ་ཚོས་ཡང་རྣམ་པ་ཚོ་ལ་ཡ་ད་ལན་འདེབས་བྱས་པ་ལ་སོགས་པ་དང་རྣམ་པ་ཕན་ཚུན་ཚོའི་བར་ད་བསམ་ཚུལ་མ་མཐུན་པ་དེ་འདྲའི་གནས་ཚུལ་བྱུང་ཨ་ཡོད་ན། ད་མི་སྒེར་ང་ཚོ་ད་ལྟ་ང་ཚོགས་འདུ་བཅར་ས་དེ་ལ་དེ་ནས་རྒྱ་ནག་གི་ད་མི་ཡོད་དུ་ཡོད་ས་རེད། ད་ལྟ་མི་དཔེ་མང་པོ་མི་300་ལྷག་ཙམ་ཚོགས་འདུ་འདུག་དེ་ཡིན་དུས་རྒྱ་ནག་མི་འདི་འདུག་བསམ་མེད་ད་མཐོང་ཡ་མ་སོང་། འདི་ན་མི་མང་པོ་ཞིག་རེད་ཤག་དེ་སྐབས་དེ་དུས་ཚོགས་ཆེན་ནང་ལ་ཡང་དྲི་བ་ནང་ལོགས་ལ་ད་ང་ཚོའི་གི་གཏམ་བཤད་དེ་ལ་ཡག་པོ་འདུག་ཟེར་ཡ་ཐུགས་རྗེ་ཆེ་ཟེར་ཡ་དང་ང་ཚོའི་ཁྱེད་རང་གི་གཏམ་བཤད་དེ་རྒྱབ་སྐྱོར་ཡོད་ཟེར་ཡ་དེ་འདྲའི་གི་དྲི་བ་ནང་ལ་དེ་འདྲས་བྱུང་སོང་ལ། ད་ག་ནང་བཞིན་གྱི་ཚོགས་འདུ་ཚར་བའི་རྗེས་སུ་ལ་ཡང་ང་རྩ་ལ་ཡ་བཅར་མཁན་མང་པོ་བྱུང་སོང་། དཔེ་མི་སྲིད་ཡག་པོ་རེད། ང་ཚོ་ཚང་མ་གནས་སྟངས་གཅིག་པ་རེད་ཤག་ཟེར་བཤད་མཁན་དང་དངོས་གནས་ང་ཚོས་ཀྱི་དེ་ཁྱེད་རང་གི་གཏམ་བཤད་བྱས་ཡ་ལ་རྗེས་སུ་ཡི་རང་ཡང་ང་ཚོས་གང་ཐུབ་ཐུབ་བྱེད་ཀྱི་ཡིན་ཟེར་ཡ་དེ་འདྲས་མང་པོ་བྱུང་སོང་། ཡིན་ན་ད་རྒྱ་ནག་ད་དེ་ཚོགས་ཆེན་ར་བ་ཨ་མ་ནང་ལོགས་ལ་ད་སྐུ་ཚབ་རྒྱ་ནག་སྐུ་ཚབ་མང་ཆེ་བ་ཡོད་རེད། ད་དེ་ཚོ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་སྒྲིག་ཚོགས་ཆེན་གོ་སྒྲིག་བྱེད་མཁན་ལ་ཤུགས་རྐྱེན་ཆེན་པོ་ཤུགས་ཆེན་པོ་སྤྲད་ཀྱི་ཡོད་པ་དཔེ་མི་སྲིད་གསལ་པོ་རེད་ཤག་རེད་ཤག་ད་རྣམ་པ་ཚོས་ད་ཁ་གཏད་ཀྱི་ངོས་ནས་ད་རིང་ཕ་གིར་ཡང་གནས་ཚུལ་དེ་གའི་གསལ་བཤད་ཅིག་གནང་ཐུབ་དུས་ཙམ་པ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་ཚོགས་ཆེན་འདི་ཚེས་པ་11་བར་དུ་མུ་མཐུད་འགྲོ་གི་ཡོད་ཙང་ད་མ་འོངས་ཡང་ཉིན་ཤས་རིང་ག་རྣམ་པ་ཚོ་གི་ད་འཆར་གཞི་ག་རེ་ག་རེ་ཡོད་ན་རེད། དྲི་བ་འདི་ཞུ་གི་དེ་ཡིན། ཐུགས་རྗེ་གནང་། ལགས། ད་ང་ཚོ་འདི་སྤྱིར་བཏང་དུ་འདིར་སླེབས་ནས་འདིར་ཡོང་བཅར་ཡག་དམིགས་ཡུལ་གཙོ་བོ་དེ་ད་ལྟ་ད་བོད་མཐོ་སྒང་ནས་ཡོང་བའི་ཆུ་བོ་མང་པོ་ཞིག་འགྲོ་སར་གཤམ་གྱི་རྒྱལ་ཁབ་ཚོ་ལ་ཨ་ནི་ང་ཚོ་བོད་མཐོ་སྒང་དེ་གལ་ཆེན་པོ་ཡིན་པ་བོད་མཐོ་སྒང་དེ་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན་ཁོ་རང་ཚོ་གི་ཆུ་བོ་ཡི་ཡོང་ཁུངས་ཚང་མ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་ཟེར་ནས་ཁོ་རང་ཚོ་ཕར་བཤད་ཡ་དེ་འདྲ་བྱས་ཏེ་ང་ཚོས་ཀྱི་ད་ལྟ་ཐའི་ལེན། ལའོ་སི། ཀེམ་བོ་ཌི་ཡ། ཝེ་ཏི་ནམ། ཆའི་ཨ་ནི་འབར་མ། རྒྱ་གར། ཨ་ནི་པ་ཀི་སི་ཐན་དེ་འདྲའི་གི་རྒྱལ་ཁབ་ཀྱི་སྐུ་ཚབ་ཚང་མ་ལ་བཅར་བསྡད་ཀྱི་ཡོད། ཁ་ཤས་ཤིག་བཅར་ཚར་ཡིན། ད་དུང་བཅར་བསྡད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་རང་གི་གོ་སྒྲིག་བྱས་པའི་གི་ཟུར་ཚོགས་མང་པོ་ཞིག་འདུག་དེ་ཚོ་ལ་བཅར་ནས་ཁོང་ཚོས་ག་རེ་བཤད་ཀྱི་འདུག་ད་ཉན་བྱས་དེ་འདྲ་བྱེད་ཀྱི་ཡིན་ན། ད་ད་རེས་ག་རེ་དཀའ་ངལ་འདུག་ཟེར་ན་ཚོགས་ཆེན་ར་བ་འདི་ནང་ལ་ཁྲིམས་དང་སྒྲིག་གཞི་མང་པོ་ཞེ་པོ་ཡོད་དེ་ཡང་མངོན་གསལ་དོད་པོ་ཞེ་པོ་ཞེ་པོ་ང་ཚོས་དེ་འདྲ་བྱེད་མ་ཆོག་པ་དེ་འདྲ་ཡང་མང་པོ་ཞིག་དཀའ་ངལ་ཞིག་འཕྲད་ཀྱི་འདུག་ཡིན་ན་གཙོ་བོ་ད་ང་ཚོས་ཡག་ཤོས་ཤིག་ལ་དེ་འདྲའི་གཤམ་གྱི་རྒྱལ་ཁབ་མང་པོ་ཞིག་སྐུ་ཚབ་ཚོ་ལ་ང་ཚོའི་བོད་མཐོ་སྒང་གལ་ཆེན་པོ་ཡིན་པ་དང་ང་ཚོས་ད་རང་འབད་བརྩོན་དེ་བོད་མཐོ་སྒང་གི་གལ་ཆེན་པོ་ངོས་འཛིན་བྱེད་དགོས་ཡག་དང་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་ནང་ལ་བོད་མཐོ་སྒང་གི་དེ་ཆ་ཤས་བྱ་དགོས་ཟེར་ཡ་དེ་ཚོ་སྐུ་ཚབ་ཁག་ལ་མང་པོ་ཞིག་ལ་ཡར་ཞུ་ཡག་བྱུང་ཚེ་ཁོང་ཚོས་ཀྱིས་ལྟ་གི་ཡིན་ཟེར་གྱི་འདུག་བརྒྱ་ཆ་100་ཁས་ལེན་བྱེད་ཀྱི་འདུག་གལ་མི་འདུག་དེ་ཡིན་ན་ཁོང་ཚོར་གསལ་བཤད་བྱས་ནས་ཁོང་ཚོས་ཀྱིས་ང་ཚོས་དེ་ཚོའི་སྒང་ལ་ལྟ་གི་ཡིན་ད་དངོས་གནས་རེད་ཟེར་ནས་དེ་འདྲའི་ཁས་ལེན་བྱེད། ལགས་སོ། ཐུགས་རྗེ་ཆེ། བསྟན་པའི་རྒྱལ་མཚན་ལགས། ང་ཚོ་གོང་དུ་བཅར་འདྲི་ཞུ་ས་འདི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ཁོངས་ཀྱི་ཁོར་ཡུག་སྡེ་ཚན་གྱི་ཁོར་ཡུག་འགན་འཛིན་ཛམ་ལྷ་བསྟན་པའི་རྒྱལ་མཚན་ལགས་རེད། ད་རིང་ཧྥ་རན་སི་གི་རྒྱལ་ས་པེ་རི་སི་ནང་འཚོགས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་དེ་ཚོའི་སྐོར་ལ་ཡ་འགྲེལ་བཤད་ད་ལྟ་བར་དུ་ད་ག་རེ་བྱུང་མེད་དེ་ཚོའི་སྐོར་འགྲེལ་བཤད་གནང་བར་ཐུགས་རྗེ་གནང་། བསྟན་པའི་རྒྱལ་མཚན་ལགས།